ད་དེ། དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཅེས་བྱ་བ་བཞུགས་སོ། འགྲོ་ལ་ཕན་བཞེད་ཐུགས་རྗེས་རབ་བསྐྲུན་པའི། སྤངས་རྟོགས་སྐྱོབ་པ་མཆོག་བརྙེས་ལྷ་ཡི་ལྷ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉིན་མོར་མགོས་ཕྱག་འཚལ། རྒྱལ་ཡུམ་དགོངས་དོན་མཐའ་བྲལ་དེ་ཉིད་དོན། རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཁས་པ། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། ད་འཕགས་པ་ཀླུ་སྒྲུབ་མགོན་པོ། དཔལ་མགོན་འཕགས་པ་ཀླུ་སྒྲུབ་ད་ཁྱེད་རང་ཚང་མ་ལ་ཤེས་ཀྱི་རེད། ད་ལོ་རྒྱུས་ཀྱི་ཐོག་ནས་མགོན་པོ་ཀླུ་སྒྲུབ་རྩ་ཆེན་པོ་ཞེ་པོ་བྱུང་རེད་ཟེར་ཡག་གི་ལོ་རྒྱུས་ཙམ་ལ་བརྟེན་མི་དགོས་པ། མགོན་པོ་ཀླུ་སྒྲུབ་ཁོ་རང་གིས་གསུངས་བཞག་པའི་གསུང་། ཨ་ནི་དབུ་མ་རིགས་ཚོགས་དྲུག་ང་ཚོ་མཇལ་ཡག་འདུག་ག། ད་མདོ་ཀུན་ལས་བཏུས་པ་ང་ཚོ་མཇལ་ཡག་འདུག་ག། མདོ་དང་འབྲེལ་ནས་ཁུངས་མ་གསུངས་པ་དེ་མདོ་ཀུན་ལས་བཏུས་པ། རེད་པ། དེའི་འགྲེལ་པ་ཕལ་ཆེར་ཨ་བྷ་ཡ་ཀ་རས་མཛད་བཞག་པ་ཅིག་འདུག་བསམ་བྱུང་། ད་དེ་ནས་མར་རིགས་ཚོགས་དྲུག། ད་རིགས་ཚོགས་དྲུག་གི་ད་འགྲེལ་པ་ཨེ་ནི་ཨཱརྱ་དེ་བའི་ད་དོན་འགྲེལ་བཟོ་འདྲ་ཅིག་རེད། ད་དེ་ནས་མར་ཨེ་ནི་སངས་རྒྱས་བསྐྱངས་ལ་སོགས་པ་དེའི་དེ་གི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཅིག་མང་པོ་བཞག་འདུག་ག། བྱས་ཙང་ཀ་ཀླུ་སྒྲུབ་ཟེར་ནས་སྔ་མོ་བྱུང་བ་རེད་ཟེར་ཡག་གི་ལོ་རྒྱུས་ཙམ་མ་ཡིན་པ། ཁོང་གིས་བརྩམས་བཞག་པའི་དཔེ་ཆ་ང་ཚོ་མཐོང་ཡག་འདུག་ག། དཔེ་ཆ་འདི་མར་འདུག་གུང་བསྒྲིགས་ནས་བསམ་བློ་བཏང་ནས་མར་འདུག་བལྟས་ཡོང་དུས། འོ་ཙི། པའི་རྩོད་པའི་ཁྱུ་མཆོག་རིགས་པ་སྨྲ་བ། ཨེ་ནི་སྟོང་ཉིད་ཀྱི་ལྟ་བ། རྒྱལ་བའི་དགོངས་དོན། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དཔེ་གསལ་བར་འདོམས་མཁན་ཧ་ལས་པ་ཞིག་རེད་འདུག་ག། ས་འདི་འདྲ་ཡིན་དུས་ཀླུ་སྒྲུབ་ཀྱི་གསུང་ལ་ཡང་ང་ཚོ་རྒྱུས་ཡོད་བྱེད་དུ་ག་ཚོད་རྒྱུས་ཡོད་རུ་ཏོག་ཙམ་ཡོད་པ་ཞིག་བྱུང་བ་ཡིན་ན། ཨོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ལབ་དུས་ཙ་ནས་དངོས་གནས་དཔེ་ཤེས་ནས་དཔེ་དད་པ་ཐོབ་ཡག་ཅིག་དང་། ཨ་ནི་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུག་ཡག་ཅིག་ཡོང་གི་འདུག་ག། ས་འདི་འདྲ་ཡིན་དུས་ད་ཨ་འདྲ་དེ། ཨོ་འདི་རེད། རྒྱལ་ཡུམ་དགོངས་དོན། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་ཆོས་འཁོར་དང་པོ་དེ་བདེན་བཞིའི་ཆོས་འཁོར། ད་ཨེ་ནི་འདུལ་བའི་ལུང་དེ་ཚོ་གྲས་རེད། པོ་ཏི་12ནང་13ནང་བཞི་ཡོད་རེད། འདུལ་བའི་གཞུང་དེ་བྱས། ཨེ་ནི། ད་དེ་ནས་འཁོར་ལོ་བར་པའི་སྐབས་ལ་ཡང་ཨེ་ནི་ཤེར་ཕྱིན་གྱི་མདོ་དེ་གསུངས་པ་རེད། ད་འདི་གི་ཤེར་ཕྱིན་གྱི་དགོངས་པ་འགྲེལ་མཁན་ད་གཙོ་བོ་དེ་ཀླུ་སྒྲུབ་རེད་འདུག་ག། ད་བྱམས་པ་མགོན་པོ་ཡོད་རེད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཙོ་བོར་གཏན་ལ་ཕབ་མཁན་དེ་ཀླུ་སྒྲུབ། སྦས་དོན་མངོན་རྟོགས་ཀྱི་རིམ་པ་གཙོ་བོར་མར་གཏན་ལ་ཕབ་མཁན་དེ་བྱམས་པ་མགོན་པོ། བྱམས་ཆོས་སྡེ་ལྔ། དེ་བྱམས་པ་མགོན་པོ་ལ་ཡང་ཕལ་ཆེར་མི་ཡི་རྟེན་ཅན་གྱི་བྱམས་པ་མགོན་པོ་གཅིག་དང་། དགའ་ལྡན་རྟེན་ཅན་གྱི་ཨ་ནི་བྱམས་པ་མགོན་པོ་གཅིག་གི་ཕལ་ཆེར་གཉིས་བཞག་ཆོག་གི་མེད་འགྲོ་བསམ་གི། ངས་ཨ་མདའ་འདི་ནང་ལ་ལེགས་བཤད་སྙིང་པོའི་ནང་འདི་ཡོད་པ། རྒྱ་ཡི་མཁན་པོ་ཝན་ཚིག་ཟེར་ཞིག་འདུག་ཨ། རྒྱ་ཡི་མཁན་པོ་ཝན་ཚིག། རྒྱ་ཡི་མཁན་པོ་ཝན་ཚིག་ཟེར་དེ། གཞུག་གུ་ངས་འདི་འདྲ་ཁ་ཚོ་དོགས་གཅོད་དེ་ཝན་ཚིག་སྐོར་སྐད་ཆ་བཤད་འདྲ་བྱུང་ཡོད་ནི། ཝན་ཚིག་ཟེར་དེ་ཀོ་རི་ཡ་རེད་ས། ཀོ་རི་ཡན་མཁས་པ་ཅིག། བྱས་ཙང་ཀ་ཝན་ཚིག་གི་ཨེ་ནི་ཨ་འདི་བསྟན་འགྱུར་ནང་ལ་ཡ་འདི་ཁོང་གིས་མཛད་བཞག་པའི་གཞུང་ཞིག་འདུག། ཕལ་ཆེར་མདོ་སྡེ་དགོངས་འགྲེལ་གྱི་ཕལ་ཆེར་འགྲེལ་པ་ཡིན་ན་ཅིག་རེད། ད་ངས་ཡང་བརྗེད་ཤག། བྱས་ངས་དེ་ཅིག་མཇལ་རེ་ཡིན། འོ་དེའི་ནང་ལ་ཡ་ཨེ་ནི་བྱམས་པ་མགོན་པོ་ཟེར་ནས་མཚན་ཐོགས་ཡ་དེ་ཁོ་རང་གི་ཡུམ་དེ་ཨེ་ནི་བྱམས་མ་ཟེར་རེད། ཟེར་བྱམས་མའི་བུ་ཡིན་ཙང་བྱམས་པ་ཟེར་མིང་ཐོགས་པ་རེད་ཟེར་འདུག། དགའ་ལྡན་རྟེན་ཅན་གྱི་ཨེ་ནི་བྱམས་པ་མགོན་པོ་ལ་ཡ་ཡབ་དང་ཡུམ་ཡོད་རེད་ཡོད་མ་རེད། བྱས་ཙང་ཀ་མི་ཡི་རྟེན་ཅན་གྱི་བྱམས་པ་མགོན་པོ་གཅིག་ཡོད་པ་རེད་ཤག། ད་ཡང་དགའ་ལྡན་རྟེན་ཅན་གྱི་བྱམས་པ་མགོན་པོ་གཅིག་ཕལ་ཆེར་ད་ཡོད་ཆོག་གི་རེད་པ། འཕགས་པ་ཐོགས་མེད་པས་ཨེ་ནི་ག་རེ་དགའ་ལྡན་ལ་ཕེབས་ནས་ཨེ་ནི་བྱམས་ཆོས་སྡེ་ལྔ་གསན་པ་ཡིན་ཟེར་ང་ཚོ་གསུང་གི་ཡོད་རེད་པ། ད་བྱས་ཙང་ཀ་སྐབས་རེ་ང་ཚོ་དག་སྣང་ལ་བྱུང་བསྡད་པའི་བཟོ་དེ་ཚོ་གྲས་དེ་སྤྱིར་བཏང་གི་ལོ་རྒྱུས་ནང་ལ་མར་སྤྲད་ཡོང་དུས་ཨེ་ནི་མགོ་རྙོག་ལངས་ཡོང་གི། དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་ཨེ་ནི་རང་བྱུང་ལྔ་ལྡན་གྱི་ཐུགས་ཀ་ལ་ཐིམ་པ་རེད་ཟེར་གཅིག། ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་གདུང་ཨེ་ནི་ཕ་གི་འཕྱོངས་རྒྱས་རེད་པ་གཅིག་ལ་ཡ་ཨ་ད་ཆོས་རྒྱལ་བང་སོ་བྱས་ནས་འདུག་ག། བྱས་ཙང་ཀ་ད་དེ་ཚོའི་གྲས་དེ་ལོ་རྒྱུས་གཅིག་ལ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོ་དགུང་ལོ་33་གྲངས་ཅིག་མ་གཏོགས་བཞུགས་མེད་པ་བྱས། ལོ་རྒྱུས་གཅིག་ལ་ཕལ་ཆེར་50 60བཞུགས་ཡོད་ཡིན་ན་དེ་འདྲས་ཀྱི་མི་མཐུན་པ་འདུག་ག། ས་འདི་དག་སྣང་གི་དབང་དུ་བྱུང་བསྡད་པ་གཅིག་དང་། ད་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡོང་བསྡད་པ་གཅིག་གི་ཁག་གཉིས་འདི་ང་ཚོ་སྐབས་རེ་སྤྲད་ཤེས་ཀྱི་མི་འདུག་བསམ་དྲན་གྱི། ཤེས་སོང་། བྱས་ཙང་ཀ་འོ་ད་དེ་འདྲ་ཡིན་དུས། དེ་ཡང་ང་ཚོ་ཤེས་དགོས་ཡ་རེད་ཤག་ང་ཚོ་མངོན་རྟོགས་རྒྱན་ད་བློ་ལ་ཟིན། ཨེ་ནི། ད་ཕར་ཕྱིན་ལྟ་མཁན་དེ་ཡི་དེ་གི་ད་མངོན་རྟོགས་རྒྱན་སྐབས་དང་པོ་སྐབས་གཉིས་པ་སྐབས་གསུམ་པ་ལྷག་པར་དུ་ཡང་སྐབས་བཞི་པ། ཨེ་ནི་མཁྱེན་གསུམ་གྱི་རྣམ་པ་173། དེ་ཡང་ན་ང་ཡི་ད་ལྟ་ཡི་ཕང་གི། རྒན་པད་མ་རྒྱལ་མཚན་ང་གཉིས་ཉི་མ་གཅིག་བཀའ་མོལ་རུ་འདུག་བྱུང་། ཨེ་ནི་མཁྱེན་གསུམ་གྱི་རྣམ་པ་173་སྦྱོར་བ་20་ནང་ལ་མར་བསྡུས་ནས་སྒོམ་སྟངས་སྐོར་ཅིག་གསུངས་སོང་། དེ་དུས་སྤྲད་ཐག་ཡོད་མ་རེད། ཞུ་བ་ངས་དེ་འདྲ་དགེ་བཤེས་ཁ་ཤས་ལ་བཀའ་འདྲི་ཞུས་པ་ཡིན་ཏེ་དེ་གསལ་པོ་ཅིག་གསུང་ཐུབ་མཁན་མི་འདུག་ང་གཅིག་ཕངས་སོང་། སྐབས་བཞི་པའི་མཁྱེན་གསུམ་གྱི་རྣམ་པ་173། འོ་དེ་ཡི་དེ་སྦྱོར་བ་20་ནང་ལ་མར་བསྡུས་ནས་སྒོམ་སྟངས་སྐོར་ཅིག་ཡག་པོ་ཞེ་པོ་ཅིག་གསུངས་སོང་། བྱས་ཙང་འོ་ད་གང་ལྟར་བྱམས་པ་མགོན་པོ་མི་ཡི་རྟེན་ཅན་ཡིན་ནའི་འདྲ་ལྷ་ཡི་རྟེན་ཅན་ཡིན་ནའི་འདྲ་གང་ལྟར་ག་ཡིན་ན་མིན་ན་བྱམས་ཆོས་དེ་ང་དེ་ཞེ་དྲག་རྩ་ཆེན་པོ་རེད་ཤག་ཞེས་ནི་འོ་ད་མངོན་རྟོགས་རྒྱན་གྱི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྦས་དོན་མངོན་རྟོགས་རིམ་པ་གསལ་བར་མཛད་མཁན་ཅིག་དང་། བྱས་ནི་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་ཡན་ལག་རྣམ་བཞི་དང་གྲུབ་པ་ཡོན་ཏན་ལྡན་གྱུར་ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་ཟེར་དེ་ནི་མ་བྱས་ནི་ཨེ་ནི། ག་ད་ཨེ་ནི། དོན་70་དུ་ཡིན་ཏེ། ཤེར་ཕྱིན་གྱི་སྦས་དོན་མངོན་རྟོགས་རིམ་པ་ཏུ་ཏུ་སུ་བསྡོམས་ནས་གསུངས་བཞག་པ་ཅིག་ཧ་ལས་པ་ཞིག་རེད་འདུག་ག་ཁྱེད་ཚོ་འདི་ཤེས་ཀྱི་པས། མངོན་རྟོགས་རྒྱན་གྱི་རྒྱན་སོ། བཤིག་དང་སྤྲོ་མེད་རྒྱན་སོ་ཤེས་ཀྱི་པས། ཤེས་ཀྱི་པས། གོ་མྱོང་ངས། ཧོ། དབུ་མ་འཇུག་པའི་འཇུག་སོ་གྲྭ་ས་པད་ཀོག་གི་འཇུག་སོ་ཟེར་ཨིན་གོ་ཆོས་དང་ཕྱིན་པ་རེད། མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ངས་ཟིན་ཡ་ལོ་ཕལ་ཆེར་བདུན་བརྒྱད་དུ་བ་ནས་འགོ་བཙུགས་ད་མངོན་རྟོགས་རྒྱན་ཟིན་པ་རེད། དེ་ནས་དབུ་མ་འཇུག་པ་ཟིན། རྣམ་འགྲེལ་རྩ་བ། ཐོར་བུ་ཐོར་བུ་མ་གཏོགས་ཟིན་ཡོད་མ་རེད། མཛོད་རྩ་བ་དང་མདོ་རྩ་བའི་ཐོར་བུ་ཐོར་བུ་མ་གཏོགས་ཟིན་ཡོད་མ་རེད། འོ་མཛོད་རྩ་བ་ངས་ཆ་ཚང་ང་རས་དང་བླངས་བྱས་བྱས་ཆ་ཚང་ཟིན་པ་ཡིན། འོ་དེ་འདྲ་རེད། མཛོད་རྩ་བ་ཆ་ཚང་ཟིན། དེར་གྱི་སུ་མཛོད་རྩ་བ་ལ་ཡ་ཞབས་འདྲེན་ཏོག་ཏོག་ཞིག་ཞུ་དགོས་རེད་ད། འོ་ཡ། བྱས་ཙང་ཀ་རྗེ་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། དེ་སྲས་ཐུ་བོ་མཁས་ཤིང་གྲུབ་པའི་མཆོག་ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་མཐར་སོན། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་བའི། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། ཨཱརྱ་དེ་བ། འོ་ད་ཁོང་གིས་དབུ་མ་400་པ། དེ་ནས་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསང་བ་འདུས་པའི་སྐོར་ལ་ཡ་རྫོགས་རིམ་རིམ་ལྔ་མཛད་བཞག་པ་འདི་གི་ཨེ་ནི་དོན་འགྲེལ་བཅུད་བསྡུས་མཛད། བསམ་གྱིས་མི་ཁྱབ་པ་རེད་ཤག་ད་ལྟ་ང་ཚོས་དེ་ཚོའི་བཤད་རྒྱུན་གྱི་རྒྱུན་བཤད་རྒྱུན་ཡོད་རེད་ལ་གང་ལྟར་བསམ་གྱིས་མི་ཁྱབ་པ་རེད། ཨེ་ནི་དབུ་མ་400་པ། 400་པའི་བཤད་ལུང་ཡོད་རེད་ལ། གང་ལྟར་400་པའི་ཤོ་ལོ་ཀ་རེ་རེ་ནང་ལོགས་ལ་བའི་དོན་རྩ་དོན་ལྡན་མང་པོ་ཆ་ཚང་འདུས་བསྡད་མཁན་བཟོ་འདྲ་ཅིག་ཞེ་པོ་རེད་འདུག་ག་དེ་འདྲ་རེད། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས། བུདྡྷ་པཱ་ལི་ཏ། སློབ་དཔོན་སངས་རྒྱས་བསྐྱངས། ཨེ་ནི་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་རེད་འདུག་ག་དེ་བུདྡྷ་པཱ་ལི་ཏ། བྱས་ནས་བུདྡྷ་པཱ་ལི་ཏའི་ཚིག་གཅིག་དེ་ང་རྟག་པར་ངས་ཅིག་ང་རང་སྟོང་ཉིད་སྒོམ་སྟོང་ཉིད་ཤར་སྒོམ་བྱེད་ཙ་ནས་ངས་རྟག་པར་དེ་ཚིག་དེ་དྲན་བསྡད་ཀྱི་ཡོད། ད་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་ཡིན་ན་བརྟེན་ནས་བཏགས་པས་ཅི་བྱ། རེད་འདུག་ག་དེ། ངོ་བོས་གྲུབ་ཡོད་ན་བརྟེན་ནས་བཏགས་དགོས་མི་འདུག་ག་རྟེན་འབྱུང་རེད་མི་འདུག་ག་བརྟེན་ནས་འབྱུང་ཟེར་དུས་ཁོ་གཞན་ལ་རག་ལས་པ་དེ་བསྟན་གྱི་ཡོད་རེད་པ། བྱས་ཙང་ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ་ཞེས་གསུངས་བཞག་ད་དེ། ང་རྟག་པར་བསམ་བཏང་གི་ཡོད་དེ་ཞེ་པོ་ཅིག་རེད་ཤག་དེ། ཟེར་ད་དེའི་རྒྱབ་རྟེན་ལ་ཡ་ངས་ད་ཀོན་ཊམ་ཕི་སིག་སི་ཟེར་དེ་བསམ་བཏང་གི་ཡོད་རེད། ད་ཕྱི་གཟུང་བ་གཞི་བཞག་ད་རེད། ནང་འཛིན་པའི་སྐོར་ལ་གང་ཡང་ཡོད་མ་རེད། ཕྱི་གཟུང་བའི་སྐོར་ལ་ཆ་བཞག་ན་ཀོན་ཊམ་ཕི་སིག་སི་ཐོག་ནས་བཏགས་དོན་བཙལ་ཆ་ཤས་བསལ་ཆ་ཤས་བསལ་ཆ་ཤས་ཆ་ཤས་བསལ་བྱས་ན་གང་ཡང་རྙེད་ཡ་མི་འདུག་དེ་འདྲ་ཡིན་དུས་སེམས་ཙམ་པའི་ཆོས་སྐད་བཤད་པ་ཡིན་ན་ཕྱི་རོལ་དོན་དུ་གྲུབ་མི་འདུག་ཟེར་དེ་ཏག་ཏག་བཤད་ཀྱི་འདུག་ག་ཀོན་ཊམ་ཕི་སིག་སི་བཤད་མཁན་ཚོས་རེད། ཚན་རིག་པ་རེད་པ་ད་དེ། ས་དེ་འདྲ་ཡིན་དུས་དེ་ཚོ་ཧ་ལས་པ་རེད་ཤག་ངས་ད་ངོ་ཤེས་པའི་ད་རྒྱ་གར་གྱི་རྡུལ་ཕྲན་ཚན་རིག་པ་རེད། རཱ་ཇ་རཱ་མ་ན་ཟེར་ཡ་དེ་གི། ཁོང་གིས་ང་བཤད་མྱོང་། Quantum physics ཟེར་དེ། In the West, something new concept. In this country, རྒྱ་གར་འཕགས་པའི་ཡུལ་ལ་ལོ་2600འི་གོང་ནས་ཨ་ནི་ཕྱི་རོལ་དོན་དུ་མ་གྲུབ་པ་ད་ཚིག་འདི་ད་བཤད་ཀྱི་མ་རེད། གང་ལྟར་ཀོན་ཊམ་ཕི་སིག་སི་གི་དོན་དག་འདི་ལོ་2600འི་གོང་ནས་འདུག་ཨ་ནི་ཁོང་གིས་རྩ་བ་ཤེས་རབ་ཀྱི་ཚིག་ཅིག་སྐྱོར་སོང་། འོ་ད་རྩ་བ་ཤེས་རབ་ཀྱི་ཚིག་དེ་མར་སྐྱོར་ནས་འོ་ད་དེ་ཡུལ་གྱི་ངོས་ནས་མ་གྲུབ་པ་དེ་དེ་བཤད་ཤག་ཁོང་གིས་འདི་འདྲ་ཟེར་འདུག་ས་དེ་འདྲ་ཡིན་དུས་གང་ལྟར་དབུ་མའི་ཨ་འདི་ཟེར་དེ་ད་བརྟེན་ནས་བཏགས་ཟེར་དེ་སངས་རྒྱས་བསྐྱངས་ཀྱིས་དམིགས་བསལ་ཅིག་གསུངས་ཡོད་རེད། བུདྡྷ་པཱ་ལི་ཏ་དེ་འདུག་བལྟས་པ་ཡིན་ན་མིང་རྐྱང་བཏགས་ཡོད་ཙམ་གྱི་རྣམ་གཞག་དེ་བྱེ་བྲག་ཏུ་ད་གསལ་འདོན་བྱས་ནས་གསུངས་འདུག་བ། དཔེ་རེད་ཤག་དེ་རེད། སངས་རྒྱས་བསྐྱངས་ཀྱིས་ཞུས་ལ་གསོལ་བ་འདེབས། བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཅིང་། བདེན་གྲུབ་ཡོད་མ་རེད། ཡིན་ན་ཡང་ཨེ་ནི་ཡུལ་གྱི་ངོས་ནས་རང་ངོས་ནས་གྲུབ་པ་ཅིག་སྣང་གི་ཡོད་ལ། སྣང་བ་ལྟར་དུ་རང་ངོས་ནས་གྲུབ་ཡོད་རེད། ཐ་སྙད་དུ་རང་མཚན་ཞེས། ཨེ་ནི་བདེན་པར་མ་གྲུབ་པ་ཟེར་ཡ་ཅིག་བདེན་པས་སྟོང་བ་ཟེར་ཡ་ཅིག་གི་གསུང་མཁན་འདི་སློབ་དཔོན་ལེགས་ལྡན་རེད་ཤག་འདི་འདྲ་ཡིན་དུས། བདེན་པའི་དངོས་པོ་ཨེ་ནི་བདེན་བཞི་ག་ས་ད། བདེན་པའི་སྐྱེ་སོགས་མཐའ་བཀག་ཡིན་ནའི་ཚད་མ་ཡུལ་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། སྣང་བ་ལྟར་དུ་མི་བསླུ་བ་རེད། རེད་ད། སྣང་བ་ལྟར་དུ་ཞེན་བསྡད་མཁན་དེ་མི་བསླུ་བ་རེད། འོ་ད་དེ་འདྲས་ཀྱི་ཚད་མ་མཐུན་སྣང་། ཚད་མ་མཐུན་སྣང་ཕྱི་དོན་ཞེས་པ་ཡི་གྲུབ་མཐའི་སྲོལ་གཏོད་ཡོངས་རྫོགས་པཎྜི་ཏ་སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨེ་ནི་དབུ་མ་སྙིང་པོ་བྱས། ཨེ་ནི་དབུ་མ་སྙིང་པོའི་རང་འགྲེལ་རྟོག་གེ་འབར་བ། ཁྱེད་རང་ཚོ་རྟོག་གེ་འབར་བ་ལྟ་མྱོང་ངས། རྟོག་གེ་འབར་བ་ལྟ་མྱོང་ངས། ག་ཨེ་ནི་རྟོག་གེ་འབར་བའི་ནང་ལ་ཡ། ཨེ་ནི་ཐོགས་མེད་སྐུ་མཆེད་ཐོགས་མེད་དང་དབྱིག་གཉེན་གཉིས་ཀྱིས་ཨེ་ནི་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པའི་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ལས་ལོགས་སུ་སེམས་ཙམ་པའི་ལྟ་བ་གསུངས་པ་དེ་ཨེ་ནི་ངོ་ཚ་ཁྲེལ་མེད་རེད་ཟེར་མཐོང་སོང་ངས། བྱས་ཙང་ག་མཁས་པའི་དབང་པོ་དེ་ཚོ་གྲས་དེ་མ་ཅིག་དགག་བཞག་རོགས་གནང་ནས་གསུངས་ཡོང་དུས། ཁ་སོ་ཞལ་དེ་ཚ་པོ་རེད་ཤག་དེ་ཚོ་གྲས་དེ་གོ་དེ་ཞིག་འདུག་བྱས་ནས་སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས། ད་ཟླ་བ་གྲགས་པ་རེད་ད། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་སྲོལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། རྒྱལ་མཚན་ཟླ་བ་གྲགས་པར་གསོལ་བ་འདེབས། ད་ཟླ་བ་གྲགས་པས་ཨེ་ནི་རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་འཇུག་པ་དེ་རང་འགྲེལ་དུ་བྱས་པ། རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཨེ་ནི་དབུ་མ་ཚིག་གསལ། ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དབུ་མ་ཚིག་གསལ་དེ་ཨེ་ནི་སློབ་དཔོན་ལེགས་ལྡན་གྱིས་སངས་རྒྱས་བསྐྱངས་ལ་ཡ་ཅིག་གི་སངས་རྒྱས་བསྐྱངས་ཀྱི་གསུང་ལ་ཏོག་ཙམ་དོགས་སློང་རུ་གནང་ནས་གནང་བཞག་པ་དེ་ཚོ་གྲས་དེ་ཨེ་ནི་ཕར་དོགས་སེལ་རུ་གནང་ནས་ཅིག་རྩལ་འདོན་བྱས་ནས་དཔེ་ཞིབ་དཔྱད་རུ་གནང་ཡོང་དུས་ཨེ་ནི་གཞི་ནས་གསལ་པོ་ཆགས་ནས་སློབ་དཔོན་ལེགས་ལྡན་གྱིས་ཐ་སྙད་དུ་རང་མཚན་བཞེད་ཀྱི་ཡོད་པ། སངས་རྒྱས་བསྐྱངས་ཀྱི་རང་ལུགས་ལ་ཐ་སྙད་དུ་རང་མཚན་མི་བཞེད་པ། འོ་ད་དེ་ཚོའི་གྲས་གསལ་པོ་ཞིག་མར་ཐོན་ཡོང་གི་འདུག་བ། ཧ་ལས་པ་རེད་ཤག་ཟེར་འདི་འདྲ་ཡིན་དུས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། ཨེ་ནི་སྔགས་སྐོར་ལ་ཆ་བཞག་ན། ཨེ་ནི་འགྲེལ་པ་སྒྲོན་གསལ། གསང་འདུས་རྩ་རྒྱུད་ཀྱི་འགྲེལ་པ་སྒྲོན་གསལ། འོ་ད་མཛད་བྱས་འདུག་ས་རེད། འོ། མདོ་སྔགས་ཡོངས་རྫོགས་ལམ། རྒྱལ་མཚན་ཟླ་བ་གྲགས་པར་གསོལ་བ་འདེབས། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིག་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། མགོན་པོ་ཞི་བ་ལྷས་ཐོག་མར་ཨེ་ནི་བསླབ་བཏུས་མཛད། དེ་ནས་འདིའི་གཞུག་གུ་ཨེ་ནི་འདི་མཛད། ག་རེ་ཟ། བསླབ་བཏུས་མ་རེད་པས། ད་ངས་འཁྲུག་འཁྲུག་བྱེད་འདུག་བ། རེད་པ། བྱས་ནས་སྔོན་ལ་བསླབ་བཏུས། དེ་ནས་བསླབ་བཏུས་ནང་ལ་རྒྱལ་པོ་གསུངས་བཞག་པ་འདི་མདོར་བསྡུས་པའི་ཚུལ་གྱིས་བསྟན། བསླབ་བཏུས་ནང་ལ་ཡང་རྒྱལ་པོ་རང་མེད་པ་དེ་འདྲའི་ཞིབ་ཏུ་ཕར་རྒྱས་རུ་ཕར་བཏང་བཞག་པ་འདི་ཨེ་ནི་དེ་རེད། སྤྱོད་འཇུག་རེད། བསླབ་སྤྱོད་གཉིས་སྦྲགས་ནས་ནམ་རྒྱུན་ད་ བཀའ་གདམས་གཞུང་དྲུག་བཤད་པའི་ཁ་ཐུག་ལ་བསླབ་སྤྱོད་སྦྲགས་ནས་བཤད་ཡག་གི་ཁོ་ད་ཕྱག་སྲོལ་ཡོད་རེད་ལ། ང་ཚོ་དཔེ་ཆ་བལྟས་པའི་ཁ་ཐུག་ལ་བསླབ་སྤྱོད་སྦྲགས་ནས་བལྟས་པ་ཡིན་ན་ཡག་པོ་ཞེ་པོ་ཞིག་འདུག་ཤེས་སོང་ང་། ནོར་བ་བྱས་ནི་ད་གང་ལྟར་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ། ཞི་བ་ལྷས་མཛད་བཞག་པའི་སྤྱོད་འཇུག་འདི་བསམ་གྱིས་མི་ཁྱབ་པ་རེད། ངས་སྤྱོད་འཇུག་བཤད་ལུང་ཞུ་ས་དེ་ཁོང་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ཡིན། བསྟན་འཛིན་རྒྱལ་མཚན་ང་གསུངས་མྱོང་། བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་སྐོར་ལ་ཨ་ནི་མགོན་པོ་ཞི་བ་ལྷས་སྤྱོད་འཇུག་མཛད་བཞག་པ་དེ་ལས་ལྷག་ག་ཅིག་སྔར་ཡང་བྱུང་ཡོད་མ་རེད། མ་འོངས་པ་ལ་ཡིན་ན་ཡོང་གི་མ་རེད་ཟེར་ནས་བཀའ་གནང་མྱོང་། དེ་དངོས་གནས་རེད་ད། ཧ་ལས་པ་རེད། སྤྱོད་འཇུག་ལེའུ་10་ཡོད་རེད། ད་ལེའུ་དྲུག་པ་དེ་བྱས། བཟོད་པའི་ལེའུ་དེ་བྱས། བཟོད་པའི་ལེའུ་འདི་གི་བཤད་སྟངས་ལ་ཕ་གིའི་ཁ་གཏད་བཅག་ནས་རིག་ད་ལུང་གི་སྒྲུབ་བྱེད་སྐད་ཆ་མ་རེད། ཁོ་གང་ལྟར་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་འདུག་བཤད་ཡོང་དུས་དཔེ་ཞེ་སྡང་གི་སྐྱོན་མཚང་རོ་ཆ་ཚང་བཏོན་ནས་ཡོང་དུས། ཨ་ནི་ལེའུ་དྲུག་པ་དེ་མར་ཡག་པོ་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་ད་ཞེ་སྡང་ཟེར་ཡ་དེ་ད་དཔེ་དུས་ནམ་ཡང་ངས་ཞེ་སྡང་ལ་དཔེ་མགོ་མི་སྒུར་བསམ་པ་རེ་བློ་ལ་ཤར་ཡོང་གི་འདུག་བ། ད་དེ་འདྲའི་གི་ཞེ་སྡང་ཡོང་ཡ་དེ་རྩ་བ་ཆགས་སྡང་ཡོང་སའི་རྩ་བ་རུ་ཁོ་རང་གཅེས་འཛིན་སྒང་ཐུག་ཡོད་རེད་བ། ད་རང་གཅེས་འཛིན་གྱི་ལ་མཐའ་གཅིག་ཏུ་ད་རང་གཅེས་འཛིན་གྱི་སྐྱོན་མཚང་བཏོན་ནས་གཞན་གཅེས་འཛིན་གྱི་ཡོན་ཏན་གསུང་ཡ་དེ་ཨ་ནི་སྤྱོད་འཇུག་ལེའུ་བརྒྱད་པ་བསམ་གཏན་ལེའུའི་ནང་ལ་ཡོད་རེད། ད་དེ་གཉིས་པོ་དེ་ཏོག་ཙམ་སྦྲགས་ནས་བསམ་བློ་བཏང་པ་ཡིན་ན། སེམས་རྒྱུད་ག་སོང་མ་ཐུལ་བ་གཅིག་གིས་དཔེ་ཞེ་པོ་གཅིག་གིས་ཞེ་སྡང་དང་ཨ་ནི་རང་གཅེས་འཛིན་གྱི་དཔེ་གོང་བུར་ཡིན་དེ་ངས་གཅིག་ལས་ཁོ་ག་ལེ་ག་ལེ་ཨ་ནི་ཅིག་མི་དུ་མ་སོང་ན་གཅིག་གིས་ཁ་སྐྱེངས་པའི་བཟོ་འདྲ་ཞིག་ཞེ་སྡང་དང་རང་གཅེས་འཛིན་གཉིས་པོ་དེ་ད་སྤྱོད་འཇུག་གི་རིགས་པ་དེ་གི་འདུག་བསམ་བཏང་ཡོང་དུས་ཨ་ནི་ཕར་ཁ་སྐྱེངས་པའི་བཟོ་འདྲ་ཞིག་ཨ་ནི་ག་ལེ་ག་ལེ་ཁོའི་སྤོབས་པ་དུ་མ་ཆག་བྱས། ཏན་ཏན་ཡོང་གི་འདུག་བ། ཞེ་པོ་ཅིག་རེད་ཤག་ཨ་དེ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིག་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། གདུལ་བྱའི་ཁམས་བཞིན་གཉིས་སྟོང་དབུ་མའི་ལམ། སྲོལ་གཏོད་དབུ་ཚད་རིག་ཚུལ་འབྱེད་མཁས་ཤིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། ཁོ་རང་ཡིན་ནི་དབུ་མ་པ་བྱས། ཡང་སེམས་ཙམ་པའི་ལྟ་བ་དེ་ཞལ་གྱིས་བཞེས། ཕྱི་དོན་བཀག་སེམས་དེ་སེམས་ཙམ་པའི་སེམས་བདེན་གྲུབ་བཞེད་ཀྱི་ཡོད་རེད། ད་ཁོང་གིས་སེམས་བདེན་སྟོང་དུ་གསུངས་ནས་དེ་འདྲའི་ཅིག་གི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ཡག་གི་སྲོལ་གཏོད་མཁན། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། དཔེ་བཀའ་དྲིན་ཆེན་པོ་རེད་ཤག་མཁན་ཆེན་ཞི་བ་འཚོ། མཐའ་བྲལ་དབུ་མའི་ལྟ་དང་ཞི་ལྷག་ཟུང་། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། སློབ་དཔོན་ཀ་མ་ལ་ཤཱི་ལ། ད་དེ་ནས་བྱམས་པའི་རྗེས་སུ་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་། རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་བདུན་གཉིས་སྟོང་སྲོལ་བཟུང་ནས། བྱེ་མདོ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི་མཆོག་སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཐུབ་པའི་གཞུང་ལུགས་དངོས་རྟོགས་རིགས་པ་ཡིས། སྟོན་ཕྱིར་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བསླུ་མེད་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། རྗེ་རིན་པོ་ཆེ་གི་རྟོགས་བརྗོད་མདུན་ལེགས་མའི་ནང་ལ་བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ཀྱི་ཨ་ནི་ག་རེ་ཟེར་ཅི་ཞིག་ཟེར་ནས་ད་ངས་ཚིག་འདི་འགྲོ་གི་མི་འདུག་སྟེ། ཨ་ནི་ཞུ་གི་འདི་ཨ་ནི་ཚད་མ་གྲུབ་པར་ལུང་བྱུང་ལུང་རྟོགས་ཀྱི། རྣམ་གྲོལ་དོན་དུ་གཉེར་ལ་བཅོམ་ལྡན་འདས། ཚད་མར་གྲུབ་ཅིང་དེ་ལས་དེ་ཡི་ནི། བསྟན་པ་ཁོ་ན་ཐར་འདོད་འཇུག་ངོགས་སུ། ངེས་པ་པའི་གཏིང་ནས་རྙེད་ཡ་ཅིག་ཞེ་དྲག་མི་འདྲ་ཞིག་འདུག་ཟེར་ནས་གསུང་གི་འདུག་ག་ང་བྱས་ཙང་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཧ་ལས་པའི་རྩ་ཆེན་པོ་ཞིག་རེད་ཤག་རེད་ད། ད་དེའི་ནི་སློབ་མ་ཆོས་ཀྱི་གྲགས་པ། ཆོས་གྲགས་ཀྱིས་ནི་ཚད་མ་སྡེ་བདུན་མཛད་བྱས། དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཅིག་ག་ཟེར་དགོས་རེད། ཟབ་པ་དང་རྒྱ་ཆེ་བའི་ལམ་རིགས་པའི་ལམ་ནས་འདུག་གཏན་ལ་ཕབ་ཡོང་དུས་ཙང་ནས་ད་ཚད་མའི་རིགས་པ་འགྲོ་ཡ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཚད་མའི་གཞུང་ལོགས་སུ་མཛད་ནས་སློབ་དཔོན་ཕྱོགས་གླང་ཆོས་གྲགས་གཉིས་ཀྱིས་བསམ་གྱིས་མི་ཁྱབ་པ་རེད་ཤག་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་གཞུང་འདི་བོད་ལ་ཡང་བསྒྱུར་ནས་ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏས་ཁོ་རང་རང་གི་རང་རྩོམ་ཚད་མ་རིགས་གཏེར་མཛད། བྱས་ནས་ཨེ་ནི་ཕྱྭ་པ་ཡབ་སྲས་ཀྱིས་ཚད་མའི་གཞུང་ལ་ཞེ་པོ་ཅིག་ཐུགས་སྣང་གནང་ནས་ཨེ་ནི་རྟགས་གསལ་བཏང་ཡག་དེ་ ང་ཚོ་གཟན་སྐེད་པར་དཀྲིས་ནས་པའི་ལག་པ་ཐལ་མོ་བརྡབས་ནས་དག་ཆ་གཏོང་ཡ་དེ་ཕལ་ཆེར་ཕྱྭ་པ་ཆོས་སེང་ཡབ་སྲས་ཚོ་ནས་མར་དར་མེད་འགྲོ་བསམ་གི། འོ་ད་འདུག་བྱས་ནས་སྔ་མོ་ས་སྐྱ་ལ་ཡ་པའི་རྟགས་གསལ་ཚད་མ་འཕེར་པོ་ག་ཚོད་རེད། སློབ་གཉེར་འཕེར་པོ་བཞག་ཡོད་རེད། ཨ་ནི་ག་ལེ་ག་ལེ་ད་ས་སྐྱ་ཅིག་འདི་ཚོའི་ས་སྐྱའི་ད་ཅིག་སློབ་གཉེར་ཏོག་ཏོག་ཙམ་ལ་ཉམས་པ་རེད། ད་ཕྱིས་སུ་དགེ་ལྡན་དྲག་ཤོས་རེད་ཤག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་སྲས་ཀྱི་ཐུ་བོ་རྒྱལ་ཚབ་དང་མཁས་གྲུབ་གཉིས་ས་སྐྱ་ནས་སློབ་གཉེར་གནང་། ཨ་ནི་དབུས་ལ་མར་ཕེབས་ནས་ཐོག་མར་རྗེ་རིན་པོ་ཆེ་ལ་དགག་པ་སྐྱོན་ག་ཕེབས་པ་རེད། ཨ་མདོ་ནས་ཕེབས། མདོ་སྨད་ནས་ཡར་ཕེབས་པའི་ཨ་མདོ་སྣ་བོ་ཆེ། ཨ་མདོ་སྣ་བོ་ཆེ་དེ་ག་འདྲ་བྱས་ན་དགོངས་ནས་ས་སྐྱ་ནས་མར་རྩོད་པ་རྩོད་ག་ཕེབས་པ་རེད་ད། ཨ་ནི་རྗེ་རིན་པོ་ཆེ་དེ་གསུང་ཆོས་གནང་ནས་བཞུགས་པའི་ཁ་ཐུག་ལ་ཨ་ནི་དེ་འདྲ་གསུང་རྒྱུན་ཡོང་གི། ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་རྒྱལ་ཚབ་ཀྱི་སློབ་མ་རེད། རྒྱལ་ཚབ་རིན་པོ་ཆེ་མེད་ན་ཡང་རྩོད་པ་རྩོད་ག་ཕེབས་པ་ཡིན་དུས་ཙང་ནས་དབུ་ཞྭ་བཞེས་བྱས་ཁ་ཐུག་ལ་ཡར་ཕེབས། རྗེ་རིན་པོ་ཆེ་གིས་དེ་བཞུགས་ཁྲིའི་ཟུར་དེ་བཞུགས་པའི་སྐད་ཆ་ཡོད་རེད། ད་རྩོད་པ་སྐྱོན་མཁན་རེད་པ་ད། འདུག་སེ་བཞུགས་བཞུགས་དུས་ད་མཁས་པ་མཁས་པའི་ནང་ན་མཛེས་ཟེར་ཡ་དེ་རེད། རྗེ་རིན་པོ་ཆེ་གིས་ཁོ་སྣང་མེད་ལ་དེ་བཞག་པ་ནང་བཞིན་གྱི་ཐུགས་སྣང་སྐྱེ་མ་གནང་བ་བྱས། འདི་མ་གསུང་ཆོས་གནང་ཡ་དེ་གསུང་བཤད་གནང་ཡ་དེ་མུ་མཐུད་ནས་གསུང་བཤད་གནང་བ་རེད། ཨ་ནི་རྒྱལ་ཚབ་རིན་པོ་ཆེ། དུས་ཚོད་རྒྱལ་ཚབ་བཞུགས་ག་མ་རེད། ད་དར་མ་རིན་པོ་ཆེ་དར་མ་རིན་ཆེན། ཨ་ནི་རྗེ་རིན་པོ་ཆེ་གི་གསུང་བཤད་དེ་གཞན་དང་མི་འདྲ་ཞིག་གསུངས་ཡོང་དུས་ཐུགས་ཡིད་དབང་འཕྲོག་ནས་ཨ་ནི་ག་ལེ་ལ་མ་དབུ་ཞྭ་དེ་མར་འདུག་སེ་བབས་པ་རེད་ད། དེ་སོང་བ། ཨ་ནི་ད་དུང་ང་ཚོ་བཞུགས་ཁྲི་སྒང་དེ་བཞུགས་བྱས་འདུག་བཞུགས་རེད། རྗེ་རིན་པོ་ཆེ་སྣང་མེད་ལ་བཞུགས་བྱས་སྣང་མེད་ལ་བཞག་བྱས་མུ་མཐུད་ནས་གསུང་བཤད་གནང་ནས་གང་འཚམ་སོང་ནས་ཐུགས་རྒྱུད་རང་དབང་མེད་པར་འཁུལ་ནས་ཨ་ནི་བཞུགས་ཁྲིའི་ཟུར་དེ་ནས་མར་བབས་བྱས་ཨ་ནི་མི་ནས་ཕྱག་གསུམ་བཙལ་ཨ་ནི་རྗེ་རིན་པོ་ཆེ་གི་སློབ་མ་ལ་གྱུར་བ་རེད། ས་དེའི་ཚེ་དེ་དུས་ཡང་ས་སྐྱའི་ཁོང་ཚོ་མཁས་པ་ཁ་ཤས་ཀྱིས་ཨ་ནི་གུར་ཞལ་གཉིས་ལ་ཡང་སྐུལ་སྐྱོན་བྱས། ཨ་ནི་རྒྱལ་ཚབ་དང་མཁས་གྲུབ་རྗེ་རིན་པོ་ཆེ་ལ་དགག་པ་སྐྱོན་ག་མར་ཕེབས་པ་རེད་དེ། དགག་པ་སྐྱོན་མཁན་དེ་རྗེ་རིན་པོ་ཆེ་གི་སློབ་མ་ལ་གྱུར་ཡིན་དུས་ཙང་ནས་ཏོག་ཙམ་ཐུགས་ལ་མ་བདེ་བྱུང་ནས་ཨ་ནི་གུར་ཞལ་ཚོ་དེ་སྐུལ་མ་གནང་བ་རེད། ཨ་ནི་གཞུག་གུ་ད་གུར་ཞལ་ཕལ་ཆེར་མཁས་གྲུབ་རིན་པོ་ཆེ་ཡིན་པ་ཡོད་ད། མཁས་གྲུབ་རིན་པོ་ཆེ་ལ་གུར་ཞལ་ཞལ་གཟིགས་ནས་ད་ཁྱོད་རང་གིས་ང་ཚོ་ལ་ཡ་གཏོར་མ་ཅིག་གནང་རོགས་གནང་། ག་རེ་ཟེར་ལབ་ན་ཡི་གེ་ས་སྐྱ་ནས་ཨ་ནི་སྐུལ་ཞེ་པོ་སྐྱོན་གྱི་འདུག་ཨ་ནི་བླ་མ་གོང་མ་ཚོས་བཀའ་བཀོད་གཉེར་གཏད་ཡོད་པ་ཡིན་དུས་ཙང་ནས་སྔོན་ལ་ས་སྐྱ་དེ་ནས་མར་འདི་བྱས་པ་རེད། རི་སྣ་བྱས་པ་རེད། རི་སྣ་དེ་མ་གྲུབ་བར་དུ་གུར་ཞལ་ཚོ་དཔེ་ག་སོང་རེད་དཔེ་གི་ཨ་ནི་དྲེགས་པ་ཕོ་རྒྱུད་མོ་རྒྱུད་ཀྱིས་མཚོན་པའི་དཔེ་རྫི་གུ་རུ་ཞེ་པོ་བྱས་བྱས་མར་ཕེབས་ཀྱི་ཡོད། ཨ་ནི་རི་སྣ་དེ་མར་ཡོད་ཚར་ད་ག་ཨ་ནི་རྗེ་རིན་པོ་ཆེ་ད་བསྟན་པ་ལ་བྱ་བ་ཞེ་པོ་ཅིག་མཛད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཉམ་ཆུང་བྱས་ནས་མར་ཕེབས་ཀྱི་ཡོད། ཨ་ནི་མཁས་གྲུབ་རིན་པོ་ཆེ་གཟིགས་ཏེ་ཞལ་གཟིགས་ཏེ་ཨ་ནི་འདུག་ཟེར་ནས་ས་སྐྱ་ནས་སྐུལ་ཞེ་པོ་ཞིག་སྐྱོན་གྱི་འདུག་ཟེར། ཨ་ནི་ང་ཚོ་ཡིན་ན་མ་འདུག་ཟེར་ནས་ད་རྫི་གུ་བྱས་ཡོང་གི་ཡོད། ཨ་ནི་དེ་རྗེ་རིན་པོ་ཆེ་གིས་དངོས་གནས་བསམ་གྱིས་མི་ཁྱབ་པའི་ད་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་འདྲ་ཞིག་ད་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སྤེལ་བར་མཛད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྦད་དེ་ང་ཚོ་དེ་རྦད་དེ་ཉམ་ཆུང་བྱས་ནས་ཡོང་གི་ཡོད་ཟེར། ཨ་ནི་ཡིན་ན་གཏོར་མ་ཅིག་གནང་རོགས་གནང་ཟེར་དེ་ཁྲི་རམ་ཞིག་གསུང་གི་ཡོད། འོ་དེ་འདྲའི་ལོ་རྒྱུས་རེད། ཚོ་འདུག་སེ་རེད། བྱས་ནས་འོ་ད་གང་ལྟར་རིམ་པས་ཀྱི་ཨ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་ལྷག་པར་དུ་ཡང་ཨ་ནི་འདི་ཨ་ནི་ག་ས་འཇམ་དབྱངས་ཆོས་རྗེ་ཨ་ནི་འབྲས་སྤུངས་ཕྱག་བཏབ། བྱམས་ཆེན་ཆོས་རྗེ་སེ་ར་ཕྱག་བཏབ། ཨ་ནི་དགའ་ལྡན་རང་ལ་རྗེ་རིན་པོ་ཆེ་རང་གི་དགའ་ལྡན་ཕྱག་བཏབ། བྱས་ནས་གཞུག་གུ་རྗེ་རིན་པོ་ཆེ་ཨ་ནི་དབུགས་དབྱུང་རུ་གནང་ནས་ཕ་ལས་བུ་ཚིག་ག་ཞིག་ཡོང་གི་རེད་གསུངས་ནས་ད་རེད་རེད། ཨ་ནི་གཞུག་གུ་སེ་འབྲས་གཉིས་པོ་དེ་ཞེ་པོ་ཅིག་གི་ད་མཁས་པའི་འབྱུང་ཁུངས་ཆགས་པ་རེད་པ། བསམ་གྱིས་མི་ཁྱབ་རེད་འདུག་བ། ཨ་ནི་པཎ་ཆེན་བསོད་ནམས་གྲགས་པ། མདོ་སྔགས་རབ་འབྱམས་སྨྲ་བ་པཎ་ཆེན་བསོད་ནམས་གྲགས་པ། ད་ག་ནང་བཞིན་གྱི་སེ་ར་རྗེ་བཙུན་པ། ཨ་ནི་སྒོ་མང་གི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ། ད་དེའི་དེ་གི་ལེགས་བཤད་དེའི་དེ་ད་རྨད་དུ་བྱུང་བ་རེད་འདུག་བ། ཧ་ལས་པ་རེད། དེ་སྲིད་གླིང་རིན་པོ་ཆེ་ཨ་ནི་པཎ་ཆེན་བསོད་གྲགས་ཀྱི་ཡིག་ཆ་དག་གཙོ་བོ་བྱས་ནས་གསུང་གི་རེད། རྒན་ཉི་མ། ངས་རྒན་ཉི་མའི་རྩ་ནས་གསུང་ཆོས་ཞག་ཞུས་པ་རེད། ཨ་ནི་རྒན་ཉི་མས་ཀུན་མཁྱེན་བླ་མའི་གསུང་དེ་ཡང་གཙོ་བོ་རུ་གནང་གི་འདུག་ག་དེ་འདྲ་རེད། བྱས་ ཟེར་ཏེ། ཡུད་ཙམ་ཞིག་འདི་ཞུས་ཤིང་། ཨོ། རྩེད་ཐང་པཎ་ཆེན་དེ་ཁྱོན་ནས་འདྲ་ས་ཡོད་མ་རེད་གསུང་གི་རེད་ཡ། འོ་དེ་འདྲ་རེད། བྱས་ནས་འོ་ད་ག་ད། ཚད་མའི་གཞུང་འདི། ད་དེ་རིང་ཁ་སང་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་ནང་པའི་ལུང་པ། ད་ངེད་ལ་པཱ་ལིའི་ཆོས་བརྒྱུད་འཛིན་མཁན་འབར་མ་དང་ཐའི་ལེན་དང་ཤྲི་ལང་ཀ་དང་ཀམ་བོ་ཌི་ཡ་དང་དེ་ཚོ་གྲས་ཡོད་རེད། ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་རྒྱ་ནག་ཡོད་རེད། ཨེ་ནི་སོག་པོ་བོད་དེ་ཡིད་བྱས་ནས། ད་ཚད་མའི་གཞུང་བོད་ནང་བཞིན་ཕལ་ཆེར་སུ་གཅིག་ལ་མེད་པའི་བཟོ་ཞིག་འདུག་རྒྱ་ནག་ལ་ཕལ་ཆེར་མི་འདུག་ངས་གོ་ཡག་ལ་ཡ། ཨ་ནི། ཚད་མ་རིགས་སྒོ། རིགས་སྒོ་དེ། ཚིག་ལྷུག་ཅིག་ཡོད་ས་རེད། དེ་རྒྱ་ཡིག་ནང་ལ་ཡོད་རེད་མ་གཏོགས་གཞན་ཚད་མའི་གཞུང་དེ་ཚོ་འདྲ་མང་པོ་ཅིག་རྒྱ་ཡིག་ནང་ལ་བསྒྱུར་མེད་པའི་བཟོ་ཞིག་འདུག་བ། ད་བོད་ཡིག་ནང་ལ་ཚད་མ་སྡེ་བདུན་མདོ་དང་བཅས་པ་ཆ་ཚང་ཡོད་རེད་བ། ད་ཡོད་པ་ཙམ་དུ་མ་ཟད་པའི་འཆད་ཉན། ད་བས་མི་རབས་མི་རབས་པའི་འཆད་ཉན་གཙོ་འདོན་གནང་བྱས་བྱུང་འདུག་བ། དེ་རིང་ཁ་སང་ཚད་མའི་གཞུང་གི་བསྟན་པ་འཛིན་མཁན་ཕལ་ཆེར་བོད་གཅིག་པོ་མ་གཏོགས་མེད་པའི་བཟོ་ཞིག་འདུག་བོད་དང་སོག་པོ། ད་སོག་པོ་ནི་བར་སྐབས་ཉམས་ཉེས་ཞེ་པོ་ཕྱིན་ཚར་རེད། རེད་བ། འདི་འདྲ་རེད་ཤག་ཡ། འདི་འདྲ། དུས་ཅི་འདི་ག་འདི་ཁམས་འདྲི་བ་ཞིག་ད་དེ་གཤམ་དེ། བྱམས་པའི་རྗེས་སུ་ཐེག་ཆེན་དེ་ནི་ལེགས་པར་འབད་བྱ་ཞིང་། ནམ་ཞིག་རྗེས་སུ་ཐོག་མ་ཞུ་དེ་ཞེས་ཆུང་ངུ་དོན་དུ་འདི་འདྲི་བ་ཞིག་ཨོ། རྣམ་དཔྱོད་བསླུ་མེད་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། ཞེ་པོ་ཅིག་རེད་ཤག་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་དེ་བ་སྐུ་ཐང་ཁྲི་ཞབས་ཚུལ་གྲས་དེ་པའི་རྟགས་གསལ་གཏོང་མཁན་བཟོ་འདྲ་ཅིག་དང་ཨེ་ནི་སྤྱན་ཞིག་དང་པའི་ཁྲོ་བོའི་གདོང་རུ་ཞིག་འདུག་ག་ད་དེའི་སྐུ་ག་ཡོད་དེ་འདྲ་ཡང་དེ་ཡིན་དེ་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་དཔའ་ཞིག་དག་རེད་མི། དེ་འདྲའི་ཅིག་འདི་ད་ག་འདྲ་ཡིན་ན་མི་ཤེས་ཡང་། འོ་དེ་འདྲ་རེད་ཤག་ད་དེ་ཞུ་གི་དེ། ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན་དོན། ཡོད་མེད་མཐའ་བྲལ་དབུ་མའི་སྲོལ། མ་རེད། དབུ་མའི་སྲོལ་བཞིན་དུ། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་འབར། འཕགས་པ་བགྲོད་བདེའི་ཞབས་ལ་གསོལ་བ་འདེབས། འཕགས་པ་བགྲོད་བདེ། སློབ་དཔོན་དབྱིག་གཉེན་གྱི་དགེ་ཕྲུག་བྱས། རེད་པ་ཡ། ཨོ། དེ། ཕར་ཕྱིན་མངོན་པ་ཕར་ཕྱིན་རང་ལས་མཁས་པ་དེ་འཕགས་པ་བགྲོད་བདེ་བཞག་པ་རེད་པ་ད། སློབ་དཔོན་དབྱིག་གཉེན་གྱི་སློབ་མ་རང་ལས་མཁས་པ་བཞི་ནས་གསུངས་ནས། ཨོ་དེའི་ནང་གི་འཕགས་པ་བགྲོད་བདེ་སློབ་མ་ཕར་ཕྱིན་ནི་རང་ལས་མཁས་པ་དེ་གསུང་གི་ཡོད་རེད། བྱས་ཙང་ཀ། བྱས་ཙང་ཨེ་ནི། འགྲེལ་པ་ཐོན་སའི་གི་དབུ་དུ་མ་ལོ་རྒྱུས་མ་གསུངས་ཡོང་དུས། གང་ཟག་འགྲོ་དོན་རྩ་ལ་ཡིད་ཀྱིས་ཉན། ཨེ་ནི་རང་གི་མོས་པ་གཙོར་བྱས་ནས། ཨེ་ནི། གར་ས། ཤེས་བྱ་ནང་གི་ཡིན་པ་ལ། ཨེ་ནི་གར་ས་ཅི་བྱས་ནས། ཨོ། བྱས་ནས་ད་གང་ལྟར་ཤེར་ཕྱིན་གྱི་ལྟ་བ་འདི་སེམས་ཙམ་ལུགས་སུ་བཀྲལ། ཨེ་ནི་འཕགས་པ་བགྲོད་བདེ་དེའི་གཞུག་གུ་དེ། ཨེ་ནི་དེ་ཆས་བྱས་པ་མིན་མཐོང་ནས། དབུ་མར་གནས་པའི་བློ་རྣམས་ཀྱིས་རོ། ག་ས། ག་ས་དེ་རང་གི་མོས་པ་གཙོ་བྱས་ནས་ད་གང་ལྟར། དེ་ཤེར་ཕྱིན་གྱི་སྟོང་ཉིད་ཀྱི་ལྟ་བ་དེ་སེམས་ཙམ་ལུགས་སུ་བཀྲལ་ཟེར་བ་བཀྲལ་བཞག་པ་དེ་མ་འགྲིག་པ་རེད། དེ་ཆས་བྱས་པ་མིན་མཐོང་ནས་དབུ་མར་གནས་པའི་བློ་རྣམས་ཆེ། བྱས་ནས། ག་ད་ཁོ་རང་། དེ་བཤེས་གཉེན་བསྟེན་ཚུལ་ནོར་བ་རེད་ནོར་མ་རེད། འཕགས་པ་བགྲོད་བདེ་བཤེས་གཉེན་བསྟེན་ཚུལ་ཡག་པོ་མ་བྱུང་མ་རེད། སློབ་དཔོན་དབྱིག་གཉེན་ཁོ་རང་དགེ་རྒན་རེད་བ། དགེ་རྒན་གྱིས་གསུངས་བཞག་པ་དེ་དེ་བཞིན་ནོ་ཞེས་གསུངས་མི་འདུག་བ། དེ་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་ལོགས་ལ་བཤེས་གཉེན་བསྟེན་ཚུལ་གསུངས་པའི་ཁ་ཐུག་ལ་ཡ། ད་ཨེ་ནི། ཆོས་མ་ཡིན་པ་མང་ན་བཟློག་པར་བྱའོ། དགེ་བའི་ཕྱོགས་ལ་མཐུན་པར་སྤྱོད་ལ་མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ། དེ་འདྲའི་གི་ཐག་ཆོད་པོ་གསུང་གི་འདུག་ག་འོ་ད་འདི་དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་འགྲོ་སྟངས་དེ་འདི་རེད། རེད་མ་གཏོགས་ང་རང་ཚོའི་ལམ་རིམ་བློ་སྦྱོང་དེ་འདྲའི་ནང་ལོགས་ལ་མི་ཡག་པོ་ད་ཞེ་དྲག་རེད་མ་གཏོགས་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ནས། ཨེ་ནི། ད་དེ་བས་ཅི་མཛད་ལེགས་པར་མཐོང་བ་ཟེར་དེ་ཡང་ཁོ། དེ་རྒྱུ་མཚན་ལྡན་པ་ཅིག་ཡིན་ན་འོ་ཙི་ཡིན་དེ་ཡིན། རྒྱུ་མཚན་མི་ལྡན་པ་ཞིག་ཡོད་པ་ཡིན་ན། གཙོ་བོ་མི་དྲང་ཐིག་ཟིན་ས་དེ་རྒྱལ་བའི་བསྟན་པ་སྤྱི་དེ་དྲང་ཐིག་ཟིན་ནས་འགྲོ་བ་རེད་མ་གཏོགས་དེ་ངའི་བླ་མའི་གསུང་རྒྱུན་ཡིན་ཟེར་ནས་ལབ་ཐུབ་ཡ་མི་འདུག་ག་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་མདོ་སྡེ་དགོངས་འགྲེལ་ཨ་ནི་དྲང་དོན་ལ་བཀྲལ་ཡོང་གི་ཡོད་རེད་བ། ཨ་ནི་སློབ་དཔོན་ཟླ་བ་གྲགས་པས། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་ནས། རང་འགྲེལ་ནང་ལ་མདོ་སྡེ་18་ཡིན་ན་ཞིག་དྲངས་འདུག་ག་དེའི་ནང་ལ་མདོ་སྡེ་དགོངས་འགྲེལ་འདུག་ག་ བྱས་ཙང་འདི་རྒྱ་གར་མཁས་པའི་འགྲོ་སྟངས་དེ་རེད་པ། རིགས་པ་གཙོ་བོ་བྱས་ནས་ཕྱིན་པ་མ་གཏོགས་འདི་ངའི་དགེ་རྒན་གྱིས་གསུང་གི་ཟེར་ནས་གསུང་གི་མི་འདུག་ག་ད་ང་རང་ཚོ་དེ་ནས་ཚུར་རེད། ད་ནམ་རྒྱུན་ལམ་རིམ་དང་དེ་ཚོ་ཡང་ཁྲིད་ཡིག་ཁ་ཤས་ནང་ལོགས་ད་ཅིག་བླ་མས་གང་གསུངས་པ་དེ་ག་རང་དཔེ་ཅི་མཛད་ལེགས་མཐོང་བྱས་ནས་འགྲོ་དགོས་ཡ་ཅིག་དེའི་མིན་དམིགས་བསལ་ཆེ་གང་ཟག་བྱེ་བྲག་པ་ཅིག་ལ་ད་དེ་ཡོང་མདོག་ཁ་པོ་རེད་དེ། བསྟན་པ་སྤྱི་མཚན་གྱི་འོག་ཏུ་བྱེད་དུས་དེ་ཡོང་ཤེས་ཀྱི་མ་རེད་པ། དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་རེད་འདུག་ག་སོ་སོའི་བླ་མས་གསུངས་པ་ཡིན་ནའི་དེ་རྒྱལ་བའི་དགོངས་པ་སྤྱི་དང་མ་མཐུན་པ་བྱུང་གི་འདུག་ན་དེ་ལ་དགག་པ་བརྒྱབ་བྱས། བྱས་ཙང་འདི་དེ་བྱས་ཙང་འདི་འཕགས་པ་གྲོལ་སྡེ་འདི་བའི་མཚན་གཞི་ངོས་བཟུང་ཡ་གཅིག་རེད་ཤག་འོ་དེ། རེད་དེ། འཕགས་པ་གྲོལ་སྡེ་ཞབས་ལ་གསོལ་བ་འདེབས། ཡུམ་བདུན་རྗེ་ལ་རྒྱལ་བའི་ལུང་བསྟན་ཐོབ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་གསུམ་ཤེར་ཕྱིན་གཞུང་མཆོག་གསལ་མཛད་པ། སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས། ད་ང་རང་ཚོ་ཕར་ཕྱིན་ལྟ་མཁན་གྱི་ད་ཡུམ་དེ་འགྲེལ་པ་དོན་གསལ་དེ་ད་འགྲེལ་པ་དོན་གསལ་བློ་ལ་ཟིན་པ། ཁྱེད་རང་ཚོ་དེ་འགྲེལ་པ་དོན་གསལ་བློ་ལ་ཡོད་པ་ཡོད་པས། འགྲེལ་པ་དོན་གསལ་བློ་ལ་ཡོད་པ། ཡོད་མེད། ན་ནིང་གཞེས་ནིང་ཕྱིན་པ་ཡོད། བལ་ཡུལ་ནས་ཁོང་ཚོ་ཀོ་པ་ནི་ཡིན་ན་ཨ་ནི་དགོན་པ་འབྱོར་བ་རེད། ཁོང་ཚོ་ཨ་ནི་དགའ་རོགས་ཅིག་ང་ཐུག་ག་སླེབས་བྱུང་། ཨ་ནི། ཁྱེད་རང་ཚོ་འགྲེལ་པ་དོན་གསལ་བློ་ལ་ཡོད་པ་ག་ཚོད་ཡོད་བྱས་ཡིན། འགྲེལ་པ་དོན་གསལ་བློ་ལ་ཡོད་པ་ཕལ་ཆེར་དེ་ཨ་ནི་མཇལ་ཁ་ཡོང་མཁན་དེ་ཕལ་ཆེར་40སྐོར་ཞིག་མེད་འགྲོ། དེའི་ནང་ནས་ཨ་ནི་20རྩ་གྲངས་ཅིག་འགྲེལ་པ་དོན་གསལ་བློ་ལ་འདུག་ངས་བསྔགས་བརྗོད་བྱས་རྗེས་ད་ཁྱེད་རང་ཚོ་ང་ལས་ལྷག་ག་བྱས་པ་ཡིན། ང་འགྲེལ་པ་དོན་གསལ་ཏོག་ཙམ་ཏོག་ཙམ་བློ་ལ་ཟིན་ཡོད་རེད་མ་གཏོགས་དཔེ་ཆ་ཚང་ཟིན་ཡོད་མ་རེད། ད་ཁྱེད་རང་ཚོ་འགྲེལ་པ་དོན་གསལ་བློ་ལ་འདུག་ཟེར་ཏེ་ངས་བསྔགས་བརྗོད་བྱས་པ་ཡིན། དེ་ཁྱེད་རང་ཚོ་འགྲེལ་པ་དོན་གསལ་བློ་ལ་ཡོད་པ་ཕལ་ཆེར་མེད་པས་སོ། གཤམ་དུ་བ་ཡོད་པས། འགྲེལ་པ་དོན་གསལ་བློ་ལ་ཡོད་པ་ཡོད་པས། མི་འདུག་གས། ཨང་ཡ། ག་ས། ཅིག་ཟེར་བ་ན་འདི་འབྲུག་པ་ཀུན་ལེགས་མ་རེད་པས། རྨུ་རུ་བཞི་སྡེ་མ་གཏོགས་པའི་འཕགས་པའི་དགེ་འདུན་རྣམས་ལ་ཕྱག་འཚལ་ལོ་ཟེར་ཅིག་ཡོད་རེད། ད་དེའི་ཡ་རབས་ཏོག་ཙམ་འདུག་རྨུ་རུ་དང་བཞི་སྡེ་དེ་ག་སོ་མཆོད་མཇལ་ཕེབས་བྱས་ག་ཡིན་ན་ཅིག་བཀའ་འདྲི་ཞིག་གནང་བ་རེད། དེ་ལན་རྒྱག་མཁན་མ་བྱུང་བ་འདྲ་འདུག་བ། བྱས་ཙང་ཨེ་ནི་གཞུག་གུ་དེ་རྨུ་རུ་བཞི་སྡེ་མ་གཏོགས་པའི་འཕགས་པའི་དགེ་འདུན་རྣམས་ལ་ཕྱག་འཚལ་ལོ། བྱས་ཙང་ཁྱེད་རང་ཚོ་ལ་དྭགས་ཀྱི་དགེ་བཤེས་ཁྱེད་རང་ཚོ་མ་གཏོགས་པའི་ཟེར་ཏེ་འཕགས་པའི་དགེ་འདུན་རྣམས་ལ་ཕྱག་འཚལ་ལོ་ཟེར། དེ་བ་ཡ། ཡ། འཕགས་པ་གྲོལ་སྡེ་ཞེས་འོ་དེ་སློབ་དཔོན་སེང་གེ་བཟང་པོ་ཞེས། འདུལ་བ་འབུམ་སྡེའི་དགོངས་དོན་ལེགས་བསྡུས་ནས། ཐམས་ཅད་ཡོད་སྨྲའི་ལུགས་བཞིན་སོ་སོར་ཐར། མ་ནོར་གླིང་དུ་བསྟན་མཁས་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། སློབ་དཔོན་ཡོན་ཏན་འོད། འདུལ་བ་མདོ་རྩ་བ་མཛད་མཁན་དེ། འོ་ཡ། བསླབ་གསུམ་ཡོན་ཏན་ནོར་བུའི་མཛོད་ལ་དབང་། འདུལ་བསྟན་དྲི་མེད་རིང་དུ་སྤེལ་བའི་སླད། རྒྱ་ཆེན་གཞུང་དོན་ལེགས་བཀྲལ་འདུལ་འཛིན་མཆོག། ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། ཐུབ་གསུང་ཟབ་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་དེ། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན་རྗེ། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། དེ་ལྟར་འཛམ་གླིང་རྒྱན་གྱུར་མཁས་པའི་བུ། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བ་དེ་ཐོས་གྲྭ་མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། གཞི་ཡི་གནས་ཚུལ་མདོ་ད་དེ་ཡིན་ད་འདི་གལ་ཆེན་པོ་རེད། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། སྡུག་ཀུན་ཉེར་ཞི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པའི། ཕྱོགས་མཐས་གཏུགས་པའི་སྙིང་རྗེའི་རྩ་བ་ཅན། བཅོས་མིན་བྱང་སེམས་འཇོག་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། འོ་ད། བསྟན་འགྱུར། ཨེ་ནི། མདོ་དང་། རྒྱུད་ཕྱིར་མདོ་རྒྱུད་གཉིས་འདུག་ག་འོ་ད་དེའི་འདི་གི་དོན་དག་པས། མདོ་དང་རྒྱུད་འདི་ཚོའི་གྲས་ཁ་ཐུག་འདུག་སེ་སྦྱར་ཡིན་ན་ཡང་གཅིག་ཕ་གི་ག་སོགས་ཕ་ཚིག་ཕ་འཇམ་ལས་པའི་བཟོ་འདྲ་བྱས་ནས་ཡང་ཞེ་དྲག་གསལ་པོ་བྱུང་གི་མི་འདུག་ག་དཔེར་ན་བརྒྱད་སྟོང་པ་མར་ཀློག་ནི་དོན་70འདི་ཚོ་བློ་ལ་ཤར་གི་མི་འདུག་ག་ད་མགོན་པོ་བྱམས་པའི་མངོན་རྟོགས་རྒྱན་དཔེ་བཀའ་དྲིན་ཆེན་པོ་རེད་ཤག་འོ་ད་དེ་ཡིས་མཚོན་པའི་རེད་བ། དེ་ཡིས་མཚོན་པའི་གང་ལྟར་མཁས་པའི་དབང་པོ་དེ་ཡི་དེ་གི་གཞུང་དེ་ཡི་དེ་འདུག་རྒྱུད་རུ་ཆགས་ཡོང་དུས་ཨེ་ནི་ཤེར་ཕྱིན་གྱི་དགོངས་དོན་དེ་ཡི་དེ་ཆ་ཚང་ཤེས་ཐུབ་ཡ། ད་ག་ནང་བཞིན་གྱི་ཤེར་ཕྱིན་གྱི་ ཨེ་ནི་དགོངས་དོན་དེ་ཡག་པོ་ཟབ་པ་དང་རྒྱ་ཆེ་བའི་དོན་དག་དེ་ཡག་པོ་ཤེས་ཡོང་དུས་ད་འབྲས་བུ་ཨེ་ནི་སྐུ་གཉིས་འགྲུབ་ཡག་གི་རྒྱུ་ཨེ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཨེ་ནི་འབྲས་བུ་སྐུ་གཉིས་རྒྱུ། སྐུ་གཉིས་འགྲུབ་ཡག་གི་རྒྱུ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་བྱས་ནས་དགོས་ཀྱི་ཡོད་པ་དེ་ད་དུང་རིགས་ལམ་ཐོག་ནས་དཔྱད་ཡོང་དུས་འདི་རེད་བ་ད། ད་དེ་འདྲ་གི་ཐོག་ནས་ཨེ་ནི་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་སྒོམ་དགོས་ཡ། ཨེ་ནི། རྒྱུ་མཚན་སྒོ་ཀུན་ནས་མཚུངས་པ་རེད་བ། ཡེ་ཤེས་ཆོས་སྐུ་དང་རྣམ་པ་མཐུན་པའི་ལམ་ད་ལྟ་ནས་སྒོམ་གྱི་ཡོད་པ་ཡིན་དུས་ཙང་ནས་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་སྒོམ་དགོས་ཡ། དེ་ཡང་ད་མཁས་གྲུབ་སངས་རྒྱས་ཡེ་ཤེས་ཡིན་ན་མ་རེད། རྒྱ་གར་གྱི་ར་སངས་རྒྱས་ཡེ་ཤེས་སློབ་དཔོན་སངས་རྒྱས་ཡེ་ཤེས་རེད། སློབ་དཔོན་སངས་རྒྱས་ཡེ་ཤེས་གསུང་ནང་ལ་ཡོང་བ་ཡོད། བྱས་ནས་གཟུགས་སྐུས་ཅི་ཞིག་ནོངས་ནས་ཨེ་ནི་གཟུགས་སྐུ་དང་རྗེས་སུ་མཐུན་པའི་ལམ་ཨེ་ནི་སྒོམ་མི་དགོས་པ་རེད། དེ་འདྲ་གསུངས་འདུག་ག་དེ་བདེན་པ་རེད་པ། ཆོས་སྐུ་དང་རྣམ་པ་མཐུན་པའི་ལམ་སྒོམ་དགོས་ཀྱི་ཡོད་ན་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་སྒོམ་དགོས་ཀྱི་རེད་པ། ས་ད་འདུག་ཟེར་ནས་སྒྲུབ་ཡོང་དུས་ཨེ་ནི་རྒྱུད་སྡེ་དེའི་གནད་འགག་ཡོད་པ་ཞིག་མཐོང་ཐུབ་ཀྱི་འདུག་ག་འོ་དེ་འདྲ་རེད། དེ་འདྲ་ཡོང་དུས། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བ་བསླབ་གསུམ་ལྡན་པའི་རྟེན། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག་ད་སྨོན་ལམ་བརྒྱབ་པ་རེད། འོ་ཡ། འོ་ཡ། བྱས་ཙང་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་རེད། འོ་འདི་གཅིག་གྱུར་ད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་གི་ཁོ་ནའི་སྒྲ་དེ་མི་ལྡན་རྣམ་གཅོད་མིན་པ་བྱས་གཞན་ལྡན་རྣམ་གཅོད་རེད་འདུག་ག་དེ་མ་གཏོགས་འགྲོ་ས་ཡོད་མ་རེད། ཟེར་དེ་འདྲ་ཡིན་དུས་ང་རང་ཚོས་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། བསྟན་པ་རྒྱས་སྟངས་དེ་ཐོས་བསམ་སློབ་གཉེར་བྱས། ཐོས་བསམ་སློབ་གཉེར་བྱས་ནས་དོན་གཏན་ལ་ཕབ་བཞག་པ་དེ་རིགས་པའི་ལམ་ནས་ངེས་པ་ཐོབ་བསྡད་པ་དེ་རྒྱུད་ལ་སྦྱར་ནས་ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཡོད་བསྡད་པ་ཞིག་བྱུང་བ་ཡིན་ན་ལུང་རྟོགས་ཀྱི་བསྟན་པ་བཤད་པ་དང་སྒྲུབ་པ་གཉིས་ཀྱིས་འཛིན་པ་རེད། དེ་མ་གཏོགས་པའི་བསྟན་པ་འཛིན་སྟངས་གཞན་གང་ཡང་ཡོད་མ་རེད་ཟེར་ནས་སློབ་དཔོན་དབྱིག་གཉེན་གྱིས་ཐག་བཅད་པ་རེད། ཤེས་སོང་ང་། འདུག་ཟེར། ཨོ་ཡ་ད་འདི་རེད། ཨོ་འདི། ཤིན་ཏུ། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག་འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བས་དུས་འདའ། ད་དེ་འདུས་སྡེ་ཏང་དང་བར་སྐབས་མི་ཡིན་ཞིང་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་དགོན་པ་དགོན་ཁག་ནུབ་ལ་དྭགས་ནས་ཡི་གེ་ཤར་མོན་བར་དུ་ད་དགོན་ཁག་ཡོད་པ་དེ་ཚང་མ་ལོ་གཅིག་རིམ་པས་ཀྱི་སློབ་གཉེར་ཁང་གཅིག་གི་ཤེས་ཡོན་གྱི་བསྟི་གནས་བཟོ་ཡ་གཅིག་གི་འོ་ད་བར་སྐབས་ད་དེའི་ས་ཁུལ་དེའི་དེ་གི་མི་འཐུས་འཛོམས་བྱས། ཁོ་ཚོ་ཚོགས་པ་གཅིག་བཙུགས་འདུག་ག་ཁ་སང་ལྡི་ལི་ལ་ང་ཐུག་སོང་། ངས་བསྔགས་བརྗོད་ཞེ་དྲག་བྱས་པ་ཡིན། ད་དངོས་གནས་དྲང་གནས་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་དེ་དེ་ཤེས་ཡོན་གྱི་བསྟི་གནས་བཟོ་ཡ་ཁྱེད་རང་དེ་འདྲ་ཞིག་བསམ་བློ་བཏང་བྱས་ཚོགས་པ་ཞིག་བཙུགས་བྱས་འབད་རྩོལ་བྱེད་ཀྱི་ཡོད་རེད། ད་རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། དེ་ཨེ་ནི་ཁོང་ཚོ་རེ་འདུན་བྱས་བྱས་ཡི་གེ་ལ་དྭགས་ལ་ཡ་ངས་ཨ་ད་དེ་སྐྱེས་སྐར་དུས་ཆེན་དེ་རུ་ཞིག་བཏང་བྱས་བྱེད་ཀྱི་ཡོད་རེད། ཨོ་དེ་དུས་ཁྱེད་རང་ཚོ་དེ་ཅིག་བཤད་ཐུབ་ན་ཡག་པོ་འདུག་ཨོ་ཁ་སང་ལ་དྭགས་ལ་ཡ་ངས་ཤོག་ཟེར་ལབ་རེད། ཨོ་ད་དེ་ད་གང་ལྟར་ཅིག་དངོས་གནས་ད་ཨ་ད་ལྟ་དེ་ངས་དེ་སྨོན་ལམ་བརྒྱབ་པ་ནང་བཞིན་དེ་དང་། འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བས་དུས་འདའ། འདི། ལོག་འཚོ་སྤངས་པ་ཡིས། ད་ག་ཚོད་དགོན་པར་བཞུགས། ཨེ་ནི་འགྱེད་དུ་ཕོག་རེ་ཞིག་ལེན། ཨེ་ནི་འདི་ང་ཚོའི་སྦྱིན་བདག་ཡིན། འདི་ཁོང་ཚོའི་སྦྱིན་བདག་རེད་ཟེར་ནས་ཨེ་ནི་ཕར་ཚུར་གཅིག་བྱས་བསྡད་ཚོད་བྲལ་ཏེ་ནོར་འཁྲུལ་རེད་འདུག་བ། ཨེ་ནི་ཆབ་སྲིད་དང་འབྲེལ་བ་རུ་ཆགས་དེ་འདྲ་གི་ཐོག་ནས་ཨེ་ནི་དགེ་འདུན་སྡེ་འཁྲུག་བཟོ་རུ་བྱས་པ་ཡིན་ན་དཔེ་ཐབས་སྡུག་རེད་བ། ས་དེ་འདྲ་ཡིན་དེ་འདྲ་མེད་པ་བྱས། འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བས་དུས་འདའ། ལོག་འཚོ་ཡོངས་སྤངས་པའི། དམ་པའི་མཁས་གྲུབ་རྟག་ཏུ་འཕེལ་བ་ཡི། འཛམ་གླིང་ས་ཆེན། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག་དེའི་མཐུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ། རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་བཞིན་དུ། ཁོ་ཚ། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ད་སྨོན་ལམ་སྡོམ་དེ་དེ་རེད། འོ་དེ་རེད། ད་དེ། ཅེས་པ་འདི་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་བསྟན་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་འབྱུང་འདི་དག་ལ་རྒྱ་གར་འཕགས་པའི་མཁས་པའི་དབང་པོ་གོང་སྨོས་དེ་དག་གིས་རྣམ་དཔྱོད་ལྡན་པའི་སྐྱེས་བུའི་བློ་མིག་རྣམ་པར་འབྱེད་པའི་ལེགས་བཤད་རྨད་དུ་བྱུང་བ་ཇི་སྙེད་ཅིག་མཛད་པ་དེ། མི་ལོ་2550ར་ཉེ་བའི་དུས་ད་ལྟའི་བར་ཐོས་བསམ་སྒོམ་པའི་གཞུང་དུ་ཉམས་ལེན་ཉམས་པ་མེད་པར་གནས་ཡོད་པའི་མཁས་པའི་དབང་པོ་དེ་དག་གི་བཀའ་དྲིན་རྗེས་སུ་དྲན་པ་དང་། མི་ཕྱེད་དད་པས་དེ་དག་གི་རྗེས་སུ་སློབ་པར་སྨོན་ཅིང་། ད་དེང་དུས་ཅེས་སོང་བ་ད་དེང་དུས་འཛམ་གླིང་ཁྱོན་འདིར་ཚན་རིག་དང་འཕྲུལ་ཆས་དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་ཏེ། འདི་སྣང་འདུ་འཛིའི་རྣམ་གཡེང་འཁྲུག་ཆེའི་སྐབས་འདིར་རང་རེ་སངས་རྒྱས་ཀྱི་རྗེས་འཇུག་པ་རྣམས་སངས་རྒྱས་ཀྱི་ཆོས་ཚུལ་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་གལ་ཤིན་ཏུ་ཆེ་བས། གཟུ་བོའི་བློས། བློ་གཟུ་བོར་གནས་པ། ངའི་ཆོས་འདི་ཡག་གི་རེད་ཟེར་ནས་སྐད་ཆ་འདི་མིན་པ་བྱས། ཆོས་འདྲ་མི་འདྲ་ཡོད་པ་དེ་ཡིད་དུ་བརྟག་དཔྱད་བྱས་ནས། རྒྱུ་མཚན་ག་འདྲ་ག་འདྲ་འདུག་བ། འོ་ད་དེ་གཟུ་བོའི་བློས། བློ་ཕྱོགས་ལྷུང་མེད་པ་བྱས། ཕྱོགས་སུ་ལྷུང་བའི་སེམས་དོར་བས་ཞི་བ་ནམ་ཡང་རྟོགས་མི་འགྱུར་ཟེར་ནས། ཨཱརྱ་དེ་བས་གསུངས་འདུག་བ། བློ་ཕྱོགས་ལྷུང་མེད་པ་བྱེད་ཀྱི། འོ་དེ་འདྲ་ཡིན་དུས། གཟུ་བོའི་བློས། ཐེ་ཚོམ་གྱི་སྒོ་ནས། དད་པ་གལ་ཆེན་པོ་རེད། ཅི་མཛད་ལེགས་མཐོང་བྱས། ཅི་གསུང་བཀའ་བཞིན་སྒྲུབ་ཟེར་ནས་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ལབ་ན་ཡག་པོ་ཡོད་མ་རེད། འོ་ད་བློ་ཕྱོགས་ལྷུང་མེད་པ་བྱས། གཟུ་བོར་གནས་པའི་ཐོག་ནས། ཞིབ་མོར་བརྟག་དཔྱད་བྱས་ནས། ཐེ་ཚོམ་མེད་ན་དྲི་བ་སླེབས་ཀྱི་མ་རེད་པ། དྲི་བ་མ་སླེབས་ན་རྩད་གཅོད་བྱེད་ཀྱི་མ་རེད་པ། རེད་པ། ཨེ་ནི་blind faith ཟེར་དེ་ཡོང་གི་རེད། Blind faith། རྨོངས་དད་ཟེར་དེ། ས་དེ་འདྲ་ཡིན་དུས་ཙང་ནི། འོ་དེ་འདྲ་ཡིན་དུས་དེ། གཟུ་བོའི་བློས། དེ། ཐེ་ཚོམ་གྱི་སྒོ་ནས་ཞིབ་མོར་བརྟགས་ཤིང་དཔྱད་དེ་རྒྱུ་མཚན་འཚོལ་བ་དང་། རྒྱུ་མཚན་མཐོང་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། དད་པ་རྨོངས་དད་མིན་པ་བྱས། ཤེས་རབ་ཀྱི་གྲོགས་དང་བཅས་པའི་ཤེས་རབ་ཀྱི་རྒྱབ་རྟེན་ཡོད་དེ་ངེས་ཀྱི་དད་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་སྐྱེ་བ་ལ་ཡོངས་གྲགས་རྒྱན་དྲུག་མཆོག་གཉིས་དང་སངས་རྒྱས་བསྐྱངས་དང་འཕགས་པ་གྲོལ་སྡེ་ལ་སོགས་པའི་ཟབ་རྒྱས་ཀྱི་གཞུང་ཕུལ་དུ་ཕྱིན་པ་འདི་དག་མེད་མི་རུང་དུ་མཐོང་ནས། རྒྱན་དྲུག་མཆོག་གཉིས་ཀྱི་སྐུ་བརྙན་སྐུ་ཐང་འབྲི་སྲོལ་སྔར་ནས་ཡོད་མུས་ཐོག་ཟབ་རྒྱས་ཀྱི་བླ་བརྒྱུད་གཞན་དགུ་བསྣན་ཏེ་ནཱ་ལེནྡྲའི་པཎ་གྲུབ་17གྱི་བྲིས་སྐུ་གསར་བཞེངས་དང་འབྲེལ། མཁས་པའི་སྐྱེས་མཆོག་དེ་དག་ལ་སྙིང་ནས་གུས་པའི་གསོལ་འདེབས་འདི་འདྲ་ཞིག་བྲི་འདོད་བྱུང་བ་དང་། དོན་གཉེར་ཅན་ཆོས་གྲོགས་འགའ་ཞིག་ནས་ཀྱང་སྐུལ་མ་བྱུང་བར་བརྟེན། དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཅེས་བྱ་བ་འདི་དག་མཁས་པའི་དབང་པོ་དེ་དག་གི་ལེགས་བཤད་ལ་བཅོས་མིན་ཡིད་ཆེས་ཀྱི་དད་པ་ཐོབ་ཅིང་། མཁས་པ་དེ་དག་གི་ལེགས་བཤད་སློབ་གཉེར་མཁན་གྱི་གྲལ་མཐར་འཁོད་པ་ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོས་གནས་བརྟན་སྡེ་པའི་ལུགས་ཀྱི་སྟོན་པ་བདེ་བར་གཤེགས་ནས་ལོ་2545 བོད་རབ་བྱུང་17པའི་ལྕགས་སྦྲུལ་ཟླ་བ་11པའི་ཚེས་1 སྤྱི་ལོ་2001 ཟླ་བ་12པའི་ཚེས་15ཉིན་རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་དུ་གྲུབ་པར་བགྱིས་པ་དགེ་བར་གྱུར་ཅིག། འོ་ད་དེ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་ཀྱི་དེ་མ་འདུག་ཅིག་ངོ་སྤྲོད་བྱས་ཡོང་དུས་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་ག་འདྲ་ཅིག་ཡིན་པ་ཅིག་དེ་ངོ་འཕྲོད་ཡག་ཞིག་འདུག་ག།